यहाँ से जाना। यहाँ के ऊपर जाना पहले। ठीक है। यहाँ से ही। हाँ जी। हाँ, यहाँ से जाएगा। ठीक है। ལྷ་མོ་ལགས་ཞོགས་པ་ལ་འཚམས་འདྲི་ཞུ་ལེ། ད་དུས་ཚོད་དེ་མ་ཡ་ཁྲ་ཕུག་ལ་ཚང་མ་གནས་ཡག་པོ་ཞིག་བྱེད་རོགས་གནང་ཞེས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ། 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 ཨོཾ་ཨཱཿཧཱུྃ་བཛྲ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཞབས་ཕྱི་བྱེད་ས་དེ་འདི་ནང་རེད། རེད་རེད། ད་དེའི་ནང་ལོགས་སྔགས་དེ་འདོན་དགོས་ནི་ར། བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། གུ་རུ་རིན་པོ་ཆེ་ཞབས་རྗེས་ཚང་མ་ལ་ཡག་པོ་མཇལ་རོགས་གནང་ཞུ་ཡིན། གུ་རུ་རིན་པོ་ཆེ་ཞབས་རྗེས་ཁྱེད་རྣམ་པ་གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་གནང་། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་འཁོར་ལོ་ཁྱེད་རྣམ་པ་གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་གནང་། གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་གནང་། ཞབས་ཕྱི་དེ་གསོལ་བ་སྨོན་ལམ་ཡག་པོ་ཅིག་ཁྱེད་རྣམ་པ་གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་གནང་། ཨ་ནི་ཚེ་སྤེན་པ་སླེབས་པ་དེ་ཁྱད་ཡོད་མ་རེད། གུ་རུ་སྨོན་ལམ་ཡག་པོ་ཅིག་ཁྱེད་རྣམ་པ་བཏབ་རོགས་གནང་ཞུ་ཡ་ཡིན། གསོལ་བ་སྨོན་ལམ་ཆོས་འཆད་བྱེད་རོགས་གནང་། ཚང་མ་ལ་གསོལ་བ་སྨོན་ལམ་ཡག་པོ་ཅིག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། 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 གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་དང་ལྡན་པ་ཆོས་པའི་ཞིང་བདག་ཆེན་ལ་ཡོད་པའི་རང་བཞིན་གཟུང་བ་མི་འཛིན་ཞིང་ཕྱི་ནང་གསང་བའི་བར་ཆད་ཞི་བ་དུས་གསུམ་གང་དུ་འཇུག་པའི་བར་ཆད་ཞི་བ། དངོས་གྲུབ་ཀུན་དང་ལྡན་པ་ཆོས་པའི་ཞིང་བདག་ཆེན་ལ་ཡོད་པའི་རང་བཞིན་གཟུང་བ་མི་འཛིན་ཞིང་ཕྱི་ནང་གསང་བའི་བར་ཆད་ཞི་བ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། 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 དེ་ལ་འཁོར་ལོ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཆོས་འཆད་ཡག་པོ་ཞུ་རོགས་གནང་། ཚང་མ་ལ་ནི་གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་གནང་། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དྷརྨ་སིདྡྷི་ཧཱུྃ། ཤོག་རྐང་པ་ཁེངས་ཤག་རྐང་པ་ཁེངས་ཤག་རྐང་པ། སྨོན་ལམ་ཡག་པོ་ཞིག་བཏབ་པ་གསོལ་བ་སྨོན་མར་མེའི་སྣོད་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་ཀྱི་ཁོར་ཡུག་དང་མཉམ་པར་གྱུར་ཅིག་སྡོང་པོ་ནི་རི་ཡི་རྒྱལ་པོ་རི་རབ་ཙམ་དུ་གྱུར་ཅིག་མར་ཁུ་ནི་མཐའ་ཡི་རྒྱ་མཚོ་ཙམ་དུ་གྱུར་ཅིག་སྦྲང་ནི་སེང་གེ་རེ་རེའི་མདུན་དུ་དུང་ཕྱུར་རེ་རེ་འབྱུང་བར་གྱུར་ཅིག་ལུས་ཀྱི་སྲིད་པའི་རྩེ་མོ་མན་ཆད་ནས། མནར་མེད་པའི་དམྱལ་བ་ཡན་ཆད་ཀྱི་མ་རིག་པའི་མུན་པ་ཐམས་ཅད་ཚིག་ནས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཞིང་ཁམས་ཐམས་ཅད་མངོན་སུམ་དུ་མཐོང་ཞིང་གསལ་བར་གྱུར་ཅིག་ཨོཾ་བཛྲ་ལོ་ཀྱ་ཧཱུྃ། ཨོཾ་བཛྲ་ལོ་ཀྱ་ཧཱུྃ། ཨོཾ་བཛྲ་ལོ་ཀྱ་ཧཱུྃ། མནྡཱ་ལ་གི་ཨཱཿཧཱུྃ། བསྐལ་བཟང་སངས་རྒྱས་སྟོང་རྩ་ལ་སོགས་པའི་རབ་འབྱམས་ཕྱོགས་བཅུའི་ཞིང་ཁམས་མ་ལུས་པ། བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་དང་དཀྱིལ་འཁོར་ལྷ་ཚོགས་རྣམས་ལ་འབུལ་བར་བགྱི། བདག་ནི་གཙོ་བྱས་སེམས་ཅན་ཐམས་ཅད་ཀྱི་ཚེ་རབས་འདི་དང་སྐྱེ་གནས་ཐམས་ཅད་དུ་རྫོགས་སངས་རྒྱས་པའི་ཞིང་ཁམས་མངོན་མཐོང་ནས། ཡོད་ར་ཚེ་རིང་། དེ་ནས་མར་འདུག་སྐོར་རྒྱག་ནས་བྲག་ཕུག་བྲག་ཕུག་འདི་ནང་བསྡད། ང་ཚོ་ཐམས་ཅད་ལ་བསྡད། བྲག་ཕུག་འདི་ནང་། བྲག་ཕུག་འདི་ནང་སྡིག་པ་ཆེན་པོ་ཐར་གྱི་མ་རེད་ལ་ཟེར། འོ་དེ་མ་རེད། ལྟ་ས་དེ་ལྟ་ས་ཡང་ང་ཚོ་གོམ་པ་རྒྱག་འགྲོ་རེད་མིན་ན། དེ་ནས་མར། རི་ཁྲོད་སྒྲུབ་སྡེ་ལྷ་ཁང་། འོ་དེ་འདྲ་ཕར་འགྲོ་རེད། འགྲོ་རེད། རེད་རེད་རེད། ཨོ་ཚ་ཚ། ད་དེ་ནང་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨ་མ་དེ་ར་སྙིང་རྗེ་ཞིག་འདུག་དེ་བ་དེ། ག་འདྲ་འདུག་དུ་བ་མ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཡང་དགོས་པའི་མི་འདུག་སྔ་པོ་ཡོང་ཡིན་ད། ཞབས་ཕྱི་འདི་ལྟ་དང་ཐུག་དགོས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ཡ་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 ཡ། བཀྲ་ཤིས་བདེ་ལེགས། ག་ཞུ། ང་ད་དེ་འགྲམ་དེ་ཞུ། ཨ་ལེ་ལགས་ལགས། ང་དགེ་ལེགས་ཤིག་ཡུ་ཊུབ་དེ་ཡ། ཨ་ལེ་ད་ཅི་ད་དེ་ཞུ་ཡིན་པས་ད་དེ། ང་ཉི་མ་གསུམ་ཤི་སྟེ། དེ་ཡིན་པས། ཨ་ལེ། དེ་རུམ་དེ་ཡིན་པས། ང་ཚོ་མ་བ་ཚོ་ཡོད། ཨ་ལེ་ཚོ་ལ། ཚོ་ལ་ཡིན། དེ་ལ་གྲོང་བ་ཏིས་གོང་ཁྱུ། ཨ་ལེ། ཡ་ཡ། ཐུགས་རྗེ་ཆེ། ཨ་ལེ། དེ་མགྲོན་ཁང་ཡོད་རེད་ལགས་སོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། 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 ལག་པས་ཡོད། རོགས་བྱེད་པའི་ཨ་མ་ཁྱེད་ཞབས་འདི་ཤ། ཨ་མ་ཁྱེད་ང་འདི་འདི། ཨ་མ་ཚོ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། हाथ धोने का पानी। हाँ, नीचे, फिर अंदर जाओ। ཨོཾ་ཨཱཿཧཱུྃ་བཛྲ་གུ་རུ། ལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། नमस्ते भैया, नमस्ते जी, नमस्ते। ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཧཱུྃ་བཛྲ་གུ་རུ། ལགས་སོ། ཚང་མ་ལ་སྨོན་ལམ་ཡག་པོ་བཏབ་རོགས་གནང་དང་། གུ་རུ་རིན་པོ་ཆེ་དེ་ཚོ་སངས་རྒྱས་ཐམས་ཅད་མཇལ་ཁ་ཡག་པོ་ཞུས་རོགས་གནང་། སྨོན་ལམ་ཡག་པོ་བཏབ་རོགས་གནང་། གསོལ་བ་སྨོན་ལམ་ཡག་པོ་བཏབ་རོགས་གནང་། དངོས་གནས་ཁྱེད་རྣམ་པ་མཆོད་མཇལ་ཞུ་བ་དང་ཁྱད་ཡོད་མ་རེད། སྨོན་ལམ་ཡག་པོ་བཏབ་རོགས་གནང་ཞུ་བ་ཡིན། ཁྱེད་རྣམ་པ་མཆོད་མཇལ་ཡག་པོ་ཞུ་རོགས་གནང་། གུ་རུ་རིན་པོ་ཆེ་ལ་སྨོན་ལམ་གསོལ་བ་སྨོན་ལམ་ཡག་པོ་དང་རྐྱེན་ངན་བར་ཆད་ཐམས་ཅད་དང་། ག་རེ་ཡིན་ན་བསམ་དོན་ཡིད་བཞིན་འགྲུབ་པའི་རྐྱེན་སྨོན་ལམ་ཞུ། ཚང་མ་ལ་མཆོད་མཇལ་ཡག་པོ་ཞུ་རོགས་གནང་། མཆོད་མཇལ་ཡག་པོ་ཞུ་རོགས་གནང་ཚང་མ་ལ། དེ་ཚོ་རང་བྱུང་། དེ་ཚོ་རེད། དེ་ཚོ་རང་མཆོད་མཇལ་ཡག་པོ་ཞུ་རོགས་གནང་ཚང་མ། སྨོན་ལམ་ཡག་པོ་བཏབ་རོགས་གནང་ཚང་མ། སྨོན་ལམ་ཡག་པོ་བཏབ། སྨོན་ལམ་ཡག་པོ་བཏབ། ཚེ་འདི་སྐལ་བཟང་ཆོས་སྒྲོན་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཐང་ཀ་ཏུ་སུ་རེད་དེ་ཇུ་གུ་དུ་ད། ནང་ལོགས་ལ་ནང་ལོགས་ཐུ་བ་དུ། ཁྲི་མེད་མེད་དང་། ལགས་སོ་ཐུགས་རྗེ་ཆེ། ཡག་པོ་ཤོག་དང་ནི་ལབ་པ། ཞེ་གི་འདུག་བ། ཕར་ཕྱོགས་བཞག་དེ་རླུང་བུ་གི་ཞལ་ཆུ་མ་རེད་འོ་དེ། དེ་ཆུ་འོ་དེ་སོགས་བཞག་ཨ་ཡ་ད་དེ་སོ། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་ད་བོད་ལ་ཡོད་པའི་གི་ནི། འོ་ན་ཅིག་ད་ས་ཡོམ་གྱི་རྒྱུ་ཆ་གྲུ་ཆ་བསྐྲུན་ནས་གྲོང་པ་དང་། དེ་ཅིག་སོ་སོ་གི་མི་རིགས་དང་ཅིག་ད་མཉམ་པའི་དོན་དག་ལ་སོགས་སྐུ་སྲོག་བློས་གཏོང་རྒྱུ་དེ་ཚོ་ཚང་མ་ཆེད་དུ་ད། མི་ལམ་ས་ཁ་ཆེ། མཉམ་དུ་བྱེད་པ་བྱེད། ཨ་མ་ལགས་ཕེབས། ཨ། ག་ཡེ་མ་རེད། ཁྱེད་རང་ང་ཚོ་ཉི་མ་རྟག་པར་ག་དུས་ཡིན་ན་དེ་དེ་ཡོད་ར་བོར། གཉིས་གཅིག་མ་གཉིས་གཅིག་ཁྱེད་རང་གཉིས་གཅིག་ལ། སྨོན་ལམ་ཡག་པོ་བཏབ་ད་སེམས་ཅན་ཐམས་ཅད། ད་བོད་ལ་ཡོད་པའི་ད་མི་སེར་ག་ལེ། བོད་ལ་ཡོད་རྒྱུ་ད་དམག་ཡིན་ནི། དམག་མི་ག་ཚོད་ཀྲུང་གོ་ར་ཡིན། སེམས་ཅན་ཐམས་ཅད། ལྟ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་སྐྱེ་བ་ཕ་ཡུལ་ཇི་ལྟར་ཐོབ། སྐྱེས་མ་ཐག་ཏུ་དམ་པའི་ཆོས་དང་མཇལ་བར་ཤོག་ཕ་མ་བྱང་སེམས་གཅིག་ལ་སྐྱེ་བར་ཤོག་སོ་གསང་བ་གཅིག་ལ་སྐྱེ་བར་ཤོག་ཚང་བ་གཅིག་ལ་སྐྱེ་བར་ཤོག་མ་ནི། ཆབ་ཐོན། ཨ་མ་ཆབ་ཤི་གི་མི་འདོན་པ་འདུག་ཅི། ཆབ་ཨ་མ་ཐོན། ཆབ་ཐོན། थोड़ा जाके जो काम करते को मम्मी ना। अच्छा। धन्यवाद। ऊपर नहीं जाना? वो बने के लिए जाए क्या यार? अच्छा, वो नीचे जा है ना तल। हाँ। वो है मीन। मीन है ना वो? हाँ, वो दूसरे का पापा दर। अच्छा, कोई हाँ जी। क्या? ये साफ करता बत्ती। हाँ जी, हाँ जी। लगाई जाना। अच्छा, अच्छा। और राजी रहो जी। रास्ता राजी करो, आपका किस्मत है। हाँ जी, क्या मंदिर को सब करने के लिए काम मिला, आपका किस्मत है। हाँ, आप कर दो। हाँ, वो वाला। हाँ, वो अच्छा है। ཨོ་ཡ། ཨོ་ད་མཆོད་མཇལ་ཡག་པོ་ཅིག་ཐོབ་སོང་ར། ར་མ་ཐོབ་ལའོ་ར། སྔ་པོ་ཡོང་སྐྱིད་པོ་བྱུང་། གནམ་གཤིས་དེ་དོ། གནམ་གཤིས་དཔེ་སྐྱིད་པོ། ང་འོ་ཐང་ཤོད་ལེན་པ། དེ་ནས་མར་འགྲོ། ད་བྲག་ཕུག་ནང་འཛུལ་ཡས་དེ་ར་མ། དེ་འཛུལ་ར་ད་དེ། མཆོད་མཇལ་དེ་ཚོ་ཡག་པོ་ཐོབ་སོང་ར། ད་དེ་ནས་མར་འགྲོ་ར། नमस्ते। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། Hello, hello. Hello, བཀྲ་ཤིས་བདེ་ལེགས། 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 ཧྥ་རན་སི་ནས་སུ་ཕེབས་ས་ཡིན་པས། ལགས་ལགས། ད་བ་ཞིག་འདུག་ཡོད། ཨ་མ་མཆོད་མཇལ་བདེ་ལེགས། ཨ་ཡ་ལགས་སོ་ལགས་སོ། ལགས། བདེ་བོ་ཡིན་པ། ལགས་ལགས། ག་དུས་ཕར་ཕེབས་ཡིན། ད་21ལ། 21། ལགས་ལགས། ཨ་ལེ་འོ། ཨ་ལེ་ཁྱེད་ལ་ག་བ་ཞིག་ང་དེ་རྡ་རམ་ས་ཁར་ནས་རྒྱལ་བ་རིན་པོ་ཆེ་བརྟན་བཞུགས་རེད་བ། ལགས་ལགས། གཟིམ་ཆུང་བརྟན་བཞུགས་པོ་དེ་ནས་ད་ཚགས་སུ་བརྟན་བཞུགས་ཡག་པོ་འགྲུབ་སོང་། ལགས་སོ། དེ་ནས་དེ་ཨ་ཚོ་པ་མ་མཇལ་དེ་ནས་མ་དེ་ལས་སོང་ཚིག་པ། ལགས། ད་17་18་ད་བ་ང་ཚོ་ཕར་ཡོད་རེད་བ་འདྲ། ཨ་ལེ་ལགས་སོ། ང་ཚོ་ཕར་ཕྱོགས་ནོ་དེ་སུའི་སི་ལན། ནོར་ཝེ་དུ་བ་འཆམ་འདུག་ཡོད། ཨ་ལེ་ལགས་སོ་ལགས། ལགས་སོ་ལགས། ལགས་སོ་ལགས། ཨ་མ་དེ་ཚོ་པ་མ་ཞིག་ཡོད་རེད། ཨ་མ་མ་ལ་རྡ་རམ་ས་ལ། ཨོ་ཨོ་རྡ་རམ་ས་ནས་ཕེབས་པ། ལགས་ལགས། ཡག་པོ་བྱུང་སོང་སྐད་དྲན། ག་ཡ་ནས་ཚུར་ལེགས་ཤ་རྒྱ། ག་ཡ་ནས། ལགས། ཨོ་ཡ་པེ། ཨ་མ་གཟུགས་པོ་ཡག་པོ་ཤོར་འདུག་ཁྱོད། ཨ་མ། ཨ་ལེ་ག་ཡ་ཕེབས། ཨོ་ཨོ་ཨོ། ཝ། ཨ་མ་གཟུགས་པོ་དཔེ་ཡག་པོ་འདུག་ཨ་མ་གཟུགས་པོ་དཔེ་ཡག་པོ་འདུག་སྐད་དྲན་ཐུགས་རྗེ་ཆེ། ཡ་ནི་དགའ་བོ་བྱུང་། དེ་རིང་ཕར་ཕེབས་འགྲོ་ཡིན་པས་མར་འགྲོ་ཡིན་པས། ལགས་འོང་ལགས། ལགས་སོ། ལགས་སོ་རྒན་ ལགས། ཡ་ནི་དགའ་བོ་བྱུང་། བཀའ་དྲིན་ཆེ་ཨ། དེ་ལགས་སོ་ཨ། ཡ་ཡ་དེ་ཨ། Hello. Hey, hello. Hello, hello. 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 བཀྲ་ཤིས་བདེ་ལེགས། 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 ཨ་ལེ་ལགས་སོ། མ་རེད་མ་རེད། འདི་དུས་ནས་ཡོང་གི་རེད། དོན་ཡ་ཨ་མ་མ་ཤེས་ན་ཚོ་དུ། ཏོག་པ་ད་མ་ཟོ་ཞིག་མ་ད་ཡ་དོན་ཡ་ཡོད་ལེ་ཐུང་མ་ཏོག་པ། ད་མ་འགྲོ་མ་འགྲོ། མ་འགྲོ་མ་ལབ་ནས། ཏིས་ཀོ། ང་འགྲོ་ཡོད། ཚ་བོ། དེ་ཉ་དང་ཡ། ཉ་པགས་བཏང་གི། མེ་ཡང་དེ་དོན་ས་ག་བ་འདུག་དོན་ས་ག་བ་ལ་མ་འདུག་འདུག་ར། དོན་ཡོད་ལེ། ཡོད་རེད་ཡོད་རེད་ཡོད་མེད། དེ་འོ་དེ་ས་ལ་ཡོད་འོ་དེ་མ་འདུག་འདུག་བ་ཁུ་ས་མ་ད་ད་ཤི། ཕ་མ་ད་ཉིན་ནི་གོ། ཁྱོད་རྒྱབ་ཡག་པོ་ཞིག་མ་ཐུབ། དེ་སྤོས་འདི་ཆེ་བ་ད་ཁྱོད་རང་འདི་དེ་ལ་བཙུགས་མི་ཤ། ད་མ་སུ་བྱེད་ཨ། ཀུ་ཆུ་ཀུ་ཆ་མ། ག་ལེ་ག་ལེ་ལམ་ལ། ཀུ་ཆ་མ། ད་ཁྱོད་རྔམ་པ་དེ་མ་ལངས། ང་རང་ག་ལེ་ག་ལེ་ག་ལེ། འགྲོ་ས་ཡོད་ར་མ། ཡོད་རེད་ཡོད་ད་ཉི་མ། ཡོད་རེད། ཉི་མ་ཡོད། ཉི་མ་ཡོད་རེད་ད་ཡོད་མེད་ཧ་གོ་མེད་ཤོད། ཡོད་རེད་ཡོད། སུ་ལ། ཡོད། དེ་ནི་མ་འགྲོ་ཤོད་འདུག་ཨ་ནི་མི། ཡོད་ཤོད་འདུག་ཨ་ནི་ཡ་ཡ་དུས་མ་གཏོགས་ཉང་གི། यहाँ से निकलने का रास्ता है ना? हाँ जी हाँ। Thank you. ངས་དེ་ཧམ་གོ་འདི་འདྲི་ད་ཤོད་ཉིན་འདུག་དེ་ནི་མ། དེ་འདྲི་ད་ཤོད་ས་དེ་ཧམ་གོ་འདྲི་ད་ཤོད་ས་རེད་འོ་ནི་སོ། ཧམ་གོ་པི་ནམ་ག་འདྲ་ཡིན་ན། པིན་ཁྱེར་ན། ད་གི་རྐང་ཚུགས་ཀྱི་ད་འདྲི་ད་ཤོད་ར་ཡིན་པ་རམ་ལ་ཁང་གོ་འདྲི་ད་ཤོད་ན་ད། ཧམ་གོ་འདྲི། སུ་མཉམ་དུ་འགྲོ། ཀུ་འདྲི་ཤོད་དང་འགྲོ་ན་མ་ཤི་འདྲི་ད། ལོ། ཁ་བཙུམ་ནས་བསྡད་ཨ། ཡ་ཡ། ཇེ་སུ་བཏང་འགྲོ་ད་ལོ། ཨོ་ཡ། ནང་ད་མི་འདུག་ཨོ་ད་ནི། ཨོ་མ་བན་ཚ་གོ་རུ་དོན་བན་ཚ་གོ་རུ་དོན་ད། ད་མ་འགྲོ་ད་མ་འགྲོ། དེ་ཤུ་ད་ལ་གོ། ཨ་ཡིན་ལེ་ད་ཡ་ལོས་ག་ལོས་ལོས་ལོས། མ་བན་ཚ་འགྲོ་འགྲོ། ཡ་མ་བན་ཚ། ཨོ་མ་བན་ཚ་གོ་རུ་དོན་མ་སེ་དེ་ཨོ་མ་བན་ཚ་གོ་རུ་བན་ཚ་གོ་རུ་དོན་ཨོ་མ་བན་ཚ་གོ་རུ། ཨ་མ་གི་དེ་ལེན་གོ། ཨ་མ་གི་ཇོ་ལ་ལེན་གོ། དེ་ནི་ཨོ་སེ་བཞག་གོ། འོ་ནི་སེམས་ཁྲལ་མ་བྱེད་ཨ་མ་ལ་རྒྱུ་ཨ་མ་ལ་ཁྱོད་རང་། ཨ་མ་ལ་ཁྱོད་རང་མ་རི་མ་ཤི། ང་ཚོ་རི་ན་ཁྱེད་མ་ཤི། ནང་ད་ནས། ཡོང་གོ་ཡོང་གོ་ལེ་ལེ། ཨ་མ་ལ་རྒྱུ་ཨ། ཨ་མ་བན་ཚ་གོ་རུ་དོན་མ་སེ་དེ། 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 ཨ་མ་བན་ཚ་གོ་རུ་དོན་མ་སེ། ཨ་མ་བན་ཚ་གོ་རུ་དོན་མ་སེ་དེ། ཨ་མ། དེ་ལ་སྡིག་པ་ཆེན་པོ་ཡིན་ད་ག་སྡིག་ལ། ཨ་མ་བན་ཚ་གོ་རུ་དོན་མ་སེ་དེ། ཨ་མ། ཨ་མ་བན་ཚ་གོ་རུ་དོན་མ་སེ་དེ། ཨོ་ཨ་མ་ལ་ད་དེ་འདྲ་ཐག་རིང་པོ་སླེབས། དེ་འདྲ་ཐག་རིང་པོ་སླེབས་ཚར་རེད། ཨ་མ་བན་ཚ་གོ་རུ་དོན་མ་སེ་དེ། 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 ཨ་མ་བན་ཚ་གོ་རུ་དོན་མ། ཨ་མ་བན་ཚ་གོ་རུ་དོན་མ་སེ་དེ། ཨ་མ་བན་ཚ་གོ་རུ་དོན་མ་སེ་དེ། ཨ་མ་བན་ཚ་གོ་རུ། ཨ་མ་བན་ཚ་གོ་རུ་དོན་མ་སེ་དེ། ཨ་མ། མ་ཎི་པདྨེ་ཧཱུྃ། ཨ་མ་བན་ཚ་གོ་རུ། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ཨ་མ་བན་ཚ་གོ། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ཞབས་བཅགས་དང་དེ་འདྲ། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ག་བ་ཡ་མ་ཡིན་ཚོ། ཨ་ལས་ཀྱི། ཧོ་ཧོ། ཨ་མ་བན་ཚ་གོ་རུ་ཧོ། མོ་མོ། ཨོ་ཟ་ཟ་ཞེས་པ། དེ་པེ་དེ་པེ་ཡ་ཀོད་པེ། ཀོད་པེ་འདི་ཟེར་ར། ཨ་མ་ཀེ། ད་ད་ཁྱེད་ལ་ད་ཉན་ངར་ད་ཞིག་ཨ་མ་ད་པུ་ལ། ཨོ་ད་དེ་ན། ཨ་མ། ཨ་མ་ད་དེ། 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 ཨ་མ། ཨ་མ་བན་ཚ་གོ་རུ་དོན་མ་སེ། ཨ་མ་བན་ཚ་གོ་རུ་དོན་མ་སེ། ཨ་མ་བན་ཚ་གོ་རུ་ད་དེ། ད་དེ་ནས་མ་ཐོན་ཚུགས་པ་ཞིག་ད། དམྱལ་བ་ནས་ཐར་ནས། ད་དེ། ཨ་མ་བན་ཚ་གོ་རུ་དོན་མ་སེ། ཁ་ལག་ནོ། གཟུགས་པོ་སའིཌ་ལོག་ནས་ཕེབས། ཨོ་ཡ་ཡ། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ཨ་མ་བན་ཚ། ཨ་མ་བན་ཚ་གོ་རུ་དོན་མ་སེ། ཨ་མ་བན་ཚ་གོ་རུ། ཨ་མ་བན་ཚ་གོ་རུ་དོན་མ་སེ། ཨ་མ་བན་ཚ། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ཨ་མ་བན་ཚ་གོ་རུ། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ཨ་མ་བན། ཨ་མ་བན། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ཨ་མ། ཨ་མ་བན་ཚ་གོ་རུ་དོན་མ་སེ། ཨ་མ་བན་ཚ་གོ་རུ། ཨ་མ་བན་ཚ་གོ་རུ་དོན་མ་སེ། ཨ་མ་བན་ཚ་གོ་རུ། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ཨ་མ་བན་ཚ། ཨ་མ་བན་ཚ་གོ་རུ་དོན་མ་སེ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་བཛྲ། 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 ཨོ་ཡ་ད། དེ་ནས་ཡར་འཛུལ་འགྲོ་རེད་པ། ད་དེ་རེད། དེ་ནས་འཛུལ་ནས་དེ་ཡར་ཞུགས་པ་དེ་ནས་མ། ཨོ་ཡ། ཁ་ལག་སུ་གཅིག་ཟ་ཡ་མེད། མོ་ཊ་ག་པར་རིང་ཆེ་མ་ཆེ། དེ་ནས་མར་འགྲོ་དེ། གསང་སྤྱོད་དུ་ར། སྒོར་མོ་10་10་སྤྲད་འོ་འདུག་ས། མོ་10་10་འོ་རེད་དོ་དེ། བྲིས་འདུག 10 रुपये डालो ལགས་སོ། དེ་བུ་རེད། དེ་བུ་མོ་རེད་ཞེ་དྲག་ཡ་ད་དེ་ནང་སྒོར་མོ་10་10་ལོ་ཤ་དེ་གསང་སྤྱོད་དུ་ཚུར། དེ་བྱས་རེད་ཁོང་གཙང་མ་འགྲོ་སུ་ར། ཨོ་ཡ་ཡ། ལགས་སོ།